ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ད་རིང་ཉིན་དྲུག་གི་རིང་དབྱིན་ཡུལ་དུ་གཞུང་དོན་གྱི་ཕྱོགས་བསྐྱོད་དུ་བསྐྱངས་བཞིན་པའི་སྐབས་འདིར་དུས་ཚོད་བྲེལ་བ་ཚ་བའི་སྐབས་འདིར་ང་ཚོ་ལན་ཌན་ནས་ལ་ཡ་འདུག་ཅེས་དུས་ཚོད་གོ་སྐབས་གནང་བ་དེ་ལ་ཐོག་མར་ཐུགས་རྗེ་ཆེ་ཞུ་ཡས་དང་ཆབས་ཅིག་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་དེ་ལན་ཌན་ཡར་གྱི་དྲི་བ་དྲིས་ལན་བྱེད་ཀྱི་ལས་རིམ་ནང་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ལགས་སོ། ད་ལན་སྲིད་སྐྱོང་འདུག་ཅེས་དབྱིན་ཡུལ་ལ་ཕེབས་ཡས་དེ་ད་སྲིད་སྐྱོང་2011་ལོ་ལ་ཡ་བཀའ་བློན་ཁྲི་པ་འོས་འདེམས་བྱས་རྗེས་གཅིག་བཅར་བ་རེད། ཨ་ནི་ད་ལོ་ལྔ་གཞུག་ལ་ཡང་བསྐྱར་ཁ་སང་སྲིད་སྐྱོང་གནང་བསྡད་པའི་སྐབས་སུ་ཐེངས་མ་གཉིས་པ་དེ་བཅར་ཡོང་གི་ཡོད་རེད། ད་ལོ་ལྔ་ནང་ལ་ད་རྒྱལ་སྤྱི་གི་ཐོག་ནས་རེད། དབྱིན་ཇི་ལུང་པ་ནང་ལ་རེད། རྒྱ་ནག་ནང་ལ་རེད། མང་པོ་ཅིག་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་དབྱིན་ཡུལ་ནང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། འདས་པའི་ད་ཟླ་བ་བཞི་ནང་ལོགས་ལ་ཡ་ཡུ་རོབ་སྤྱི་མཐུན་ཚོགས་པ་European Union་ནས་ད་ཕྱིར་འཐེན་བྱེད་མཁན་ཐག་གཅོད་ཆོད་པ་དང་གཅིག་ཨ་ནི་2015་ནང་ལ་ཡ་ད་ལྟ་རྒྱ་ནག་གི་ད་འགོ་ཁྲིད་བྱས་Asia Infrastructure Investment Bank་དེ་ཡ་ག་ཚོད་རེད་གསར་འཛུགས་བྱས་བྱས་ད་མ་རྩ་ཆེན་པོ་ཅིག་བླུགས་བྱས། ཨ་ནི་འདི་ནང་ལ་ཡ་དབྱིན་ཇི་གཞུང་གི་ངོས་ནས་ག་ཚོད་རེད་སྐྱབས་རྩ་མ་སོང་ན་སྤྱིར་ན་གཞུང་ག་ཚོད་རེད་ཞུ་ཡས་ཀྱི་རྣམ་འགྱུར་ཆེན་པོ་ཞིག་སྟོན་དུས་ཙམ་ལ་འདི་གི་ད་ལྟ་ཨ་རི་གཞུང་ལ་ཡ་ཅིག་མ་དགའ་བའི་རྣམ་འགྱུར་ཆེན་པོ་ཅིག་བྱུང་ཡོད་རེད། ཨ་ནི་ད་ན་ནིང་ལོ་ལ་ཡ་ཡང་སྤྱི་ཟླ་10་པ་ནང་ལ་རེད། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབྱིན་ཡུལ་ནང་ལ་ད་ཆེ་བསྟོད་ཀྱི་ག་ཚོད་རེད་སྣེ་ལེན་འདུག་སྐབས་སུ་ལ་བྱུང་བའི་སྐབས་སུ་ལ་ཡ་ད་ཡོངས་གྲགས་ཀྱི་ག་ཚོད་རེད་གསལ་བསྒྲགས་ནང་ལ་ཡ་ད་ག་རེ་བྱུང་ཡོད་ཟེར་ན། ད་དབྱིན་ཡུལ་དང་རྒྱ་ནག་གི་བར་ལ་ཡ་ག་ཚོད་རེད་Golden Eras་ད་འབྲེལ་བའི་དོན་ད་ཚད་མཐོ་ཤོས་དང་བཟང་པོ་ཞེ་པོ་ཅིག་སླེབས་ཡོད། དེ་འདྲའི་ཞུ་དུས་ཙམ་ལ་ཡ་ད་སྲིད་སྐྱོང་ད་ལན་འདུག་ཆིབས་བསྒྱུར་བསྐྱངས་དུས་ཙམ་ལ་ཡ་ཅིག་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ག་ཚོད་རེད་ཆབ་སྲིད་ཀྱི་འགོ་ཁྲིད་ཅིག་འདུག་ཅིག་བྱེད་དུས་ཙམ་ལ་ཡ་ཅིག་རེ་བ་ར་མ་སོང་ན་ག་ཚོད་རེད་དེ་ནས་ཀྱི་ད་གཞུང་འཛིན་གྱི་ག་ཚོད་རེད་མི་སྣ་ཁག་དེ་ག་ནང་བཞིན་ག་ཚོད་རེད་གྲོས་ཚོགས་འཐུས་མི་ད་གང་ཅིའི་ཐོག་ལ་ཅིག་གི་རེ་བ་དང་ཞུ་འབོད་ཀྱི་ག་ཚོད་རེད་འབུལ་ཞུ་བྱེད་ཡས་ཀྱི་དེ་འདྲའི་འཆར་གཞི་དེ་འདྲ་ཡོད་མདོག་ཁ་པོ་རེད། བྱས་ཙང་ད་འདི་ལྟ་བུ་ཅིག་ག་རེ་ཅིག་ཡིན་ན་ས་འདི་ཅིག་བཀའ་འདྲི་ཞུ་ན་རོགས་བསམ་སོང་། ལགས་སོ། དེ་སྔ་ངས་ཞུས་མྱོང་། དེ་སྔ་བཀའ་བློན་ཁྲི་པ་གནང་རེད། སྲིད་སྐྱོང་ཡིན་པ་ཡིན་ན་ཡང་ཨ་རི་དང་རྒྱ་གར་ཐད་ཀར་འབྲེལ་བ་གནང་ཡ་དང་ཅིག་འདི་སྒང་ལ་ཅིག་འབད་བརྩོན་བྱས་ཏེ་གལ་ཆེན་པོ་ཞིག་ར་བརྩིས་པ་ཡིན། ད་ང་ཚོ་ང་ཨ་རི་ཏོག་ཙམ་རྒྱུས་ཡོད་ཡོད་རེད་བ། ལོ་15་16་དེ་རྒྱ་གར་ནས་ད་སྐྱེས་ས་འཚར་ས་རྒྱ་གར་ཡིན་ཙང་རྒྱུས་ཡོད་ཡོད་ཙང་འདི་གའི་སྒང་ལ་དེ་སྔ་ད་ང་ལོ་ལྔ་ནང་ལ་ཤུགས་མང་ཤོས་བརྒྱབ་ཡོད་རེད། ནི་གྲུབ་འབྲས་ཡིན་ན་ཡང་ཁྲ་ལ་ཕྲན་བུ་ཅིག་ཐོན་བསྡད་ཡོད་རེད། འདི་ཡིན་དུས་ད་ལུང་པ་གཞན་ཁག་ལ་ད་འགྲོ་ཡ་གི་འགན་ཡོད་ཏན་ཏན་ཡོད་རེད། ཡིན་པ་ཡིན་ནའི་ད་ཞེ་པོ་ཅིག་འགོར་གྱི་འདུག་བ། ང་ཉི་ཧོང་ཡིན་པ་ཡིན་ནའི་ཡང་ད་ལོ་ཕལ་ཆེར་བཞི་དང་ཕྱེད་ཀ་ཙམ་སླེབས་པ་རེད། ད་ཨིང་ལན་ཡིན་ནའི་ད་ང་ལོ་ལྔ་ཙམ་སླེབས་ཡོང་གི་ཡོད་རེད་བ། ཡིན་ནའི་ཡང་ད་ལྟ་ཁྱེད་རང་གཟིགས་པ་ནང་བཞིན་རེད། དབྱིན་ཇི་ལུང་པ་ནང་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། European Union་ཕྱིར་འཐེན་བྱེད་ཡ་བཟོ་འདྲ་བ། རྒྱ་ནག་མཉམ་དུ་འབྲེལ་བ་ཡག་རུ་འགྲོ་ཡ་བཟོ་འདྲ་དེ་འདྲ་མང་པོ་ཆགས་ཡོང་དུས་སྒང་ལ། ང་ཚོའི་འགན་དེ་ག་རེ་རེད་ཟེར་ན། དབྱིན་ཇི་ལུང་པ་ལ་ཡོང་། བོད་དོན་སྐོར་ནས་གོ་རྟོགས་སྤེལ། ན་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་དེ་རེད། ད་འདི་ཡོང་དུས་ག་འདྲ་བྱེད་དགོས་རེད་ཟེར་ཡོང་དུས་སྒང་ལ་ད། ད་ལན་ད་ཁོ་དབྱིན་ཇི་ལུང་པ་ནས་ཚགས་པར་སྙན་གྲགས་ཆེ་Guardian་ནང་རྩོམ་ཅིག་བྲིས། དེ་བྲིས་ཡོང་པ་ནི་འབུམ་མང་པོ་ས་ཡ་མང་པོ་ཅིག་ལག་པར་སླེབས་བསྡད་ཀྱི་རེད་བ། ཁོང་ཚོ་ད་ཀློག་དང་མ་ཀློག་གནས་ཚུལ་ཁ་ཁ་རེད་དེ། ཀློག་མཁན་ཨོ་ཙམ་བྱུང་ཡོད་པ་འདྲ། མཆན་རྒྱག་མཁན་མང་པོ་བྱུང་ཡོད་པ་འདྲ། འདི་གཅིག་བྱས། འདི་མཉམ་དུ་ད་ཨ་ནི་འཛམ་གླིང་སྙན་གྲགས་ཆེ་བ་BBC་ད་World News་ད་འཛམ་གླིང་ནང་བརྙན་འཕྲིན་ལྟ་མཁན་ཞེ་དྲག་མང་པོ་རེད་བ། ད་ནང་བཞིན་BBC Chinese Service་རྒྱ་ཡིག་འདི་བརྒྱུད་བྱས་པའི་འཛམ་གླིང་སྤྱི་ཡོངས་ནང་ལ་ནི་ཁོ་ས་ཡ་མང་པོ་ཅིག་གི་བོད་དོན་སྐོར་ནས་མཐོང་ཡ་ཡོད་པ། འདི་གསར་འགྱུར་བརྒྱུད་ལམ་ཁག་ནས་བྱས། དེ་ནས་ད་དེ་སླེབས་པའི་ཞོར་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོ་མཇལ་འཕྲད་གནང་བྱས། དེ་སྔ་གྲོགས་པོ་རྙིང་པ་ཚོ་ལ་བསྐྱར་དུ་ཁ་སོ་དྲན་སྐུལ་ཞུ་ཡ་རེད། འབོད་སྐུལ་ཞུ་ཡ་རེད། ཨ་ནི་ཡང་གྲོས་ཚོགས་འཐུས་མི་གསར་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་བོད་དོན་སྐོར་ནས་ཞུ་གཏུག་ཕུལ་ཡ་དེ་རེད། ད་ལན་སྟབས་ལེགས་པ་ཅིག་ལ་གྲོས་ཚོགས་ཚོགས་གཙོ་མཇལ་སོང་། མཉམ་དུ་མ་ཟད་གྲོས་ཚོགས་ཚོགས་པའི་སྐབས་ལ་ད་ཁོ་དབྱིན་ཇི་གི་གྲོས་ཚོགས་འདི་འཛམ་གླིང་ཡོངས་ནང་ལྟ་མཁན་ཞེ་དྲག་ཡོད་རེད་བ། ལགས་རེད། གྲོས་ཚོགས་ཚོགས་གཙོ་རང་ནས་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་ནི་ང་ཚོ་སྐུ་མགྲོན་བྱེད་ཆེད་ཡར་བཅར་བ་ཡིན། ཨ་ནི་གྲོས་ཚོགས་ཚོགས་གཙོ་རང་གིས་ཨ་ནི་གྲོས་ཚོགས་རང་ལ་ནི་ད་རིང་འདི་བོད་མི་སྒྲིག་འཛུགས་སྲིད་སྐྱོང་དེ་སླེབས་ཡོད་ཅེས་མིང་དེ་ཆ་ཚང་ཁོ་རང་གཞུང་འབྲེལ་རང་ཐོག་ནས་བོས་གནང་སོང་། དེ་མིན་དུས་གང་ལྟར་ཁོ་རང་ཡིན་ནའི་ཡང་ཅིག་སྙིང་སྟོབས་ཆེན་པོ་ཡིན་པ་དང་གཙོ་ཆེ་ཤོས་ གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རེད། གོང་ས་མཆོག་ནས་མཉེས་པོ་གནང་མཁན་ཅིག་ཡིན་པ། འདི་ལ་ཅིག་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་སྲིད་པ་བྱུང་སོང་། དེ་མི་འདོད་གང་ཏན་ཏན་རང་ནི་རྒྱ་མི་གཞུང་ཚབ་རེད། རྒྱ་ནག་གཞུང་ཡིན་པ་ཡིན་ནའི་སྲིད་སྐྱོང་དེ་ཡང་དེ་འགྲོ་རྒྱུ་འབེལ་པོ་འདུག་བཤད་རྒྱུ་འབེལ་པོ་འདུག་ག་བ་ནས་སླེབས་བསྡད་ཀྱི་འདུག་ཟེར་ཚེ་གནས་དེ་ཁོ་དེ་སྤྱན་སྲིང་པོ་ཆགས་ཡོད་རེད་བསམ་གྱི་འདུག་ད་དེ་ང་ཚོ་འབད་བརྩོན་ད་ག་རང་རེད་བ། ང་ཚོ་ཞི་བའི་ཐོག་ནས་རྩ་དོན་རྩོད་དགོས་རེད། དྲང་པོ་དང་བདེན་པ་ཡིན་པ་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྤུངས་ཡོང་ཡ་དང་རྒྱབ་སྐྱོར་འཚོལ་ཡ་ང་ཚོའི་འགན་རེད་བ། འདི་གས་བྱས་པ་བྱས། ད་དེ་ནས་དམངས་ནང་ལ་ཨ་ནི་ཤེས་ཡོན་ཅན་ནང་ལ་གོ་རྟོགས་སྤེལ་ཡ་ཆེད་དུ་ད་རིང་ད་ཡང་གྲོས་ཚོགས་ནང་ལ་Henry Jackson Society་གི་གྲོས་ཚོགས་ཚོགས་ཁང་ཞིག་གླ་བྱས་གོ་སྒྲིག་བྱས་ཏེ་ཡང་ཁོ་གཞུང་འབྲེལ་གྱི་རྣམ་པ་ཁྲ་ལ་ཆེན་པོ་ཆགས་ཀྱི་ཡོད་ས་གལ་ཆེན་པོ་བརྩི་དགོས་རེད། ད་དེ་ནས་ད་དབྱིན་ཇི་ལུང་པ་ནང་སྙན་གྲགས་ཆེ་ཤོས་སློབ་གྲྭ་དེ་Oxford University་བྱས། འདི་ནང་ནས་ད་བགྲོ་གླེང་བྱེད་ས་གི་སྡིངས་ཆ་Oxford Union། ད་འདི་ནང་ཅིག་སྲིད་འཛིན་ཡིན་པ་ཡིན་ནའི་རེད། སྲིད་བློན་འཛམ་གླིང་ག་ནས་ཕེབས་པ་ཡིན་ནའི་ཡང་ད་ཕ་གིར་ཡིན་གཅིག་མིན་གཅིག་ཐེངས་གཅིག་འགྲོ་བ་ཡིན་ན་ད་འཛམ་གླིང་གི་འགོ་ཁྲིད་ནང་ལ་ཚུད་ཤག་ཟེར་བཟོ་འདྲ་ཆགས་ཀྱི་ཡོད་རེད་བ། འདི་ལས་ཨ་ནི་ང་ཕ་གིར་སྐད་བཏང་བ་རེད། ཁ་སང་ཕ་གིར་བཅར་ཡིན། ཕ་གི་Oxford Union་དེ་ལ་ཁོ་རང་ཚོས་ཅིག་ལྷག་སྐད་ཆ་བཤད། དྲི་བ་དྲིས་ལན་བྱས། རྒྱ་མི་སློབ་ཕྲུག་མང་དག་ཅིག་སླེབས་ཤག་མ་ཉུང་བ་ཅིག་སླེབས་བསྡད་ཤག་ཡིན་ན་ཐང་ཆད་པོ་རེ་བྱུང་ཟེར། གང་ཟེར་ཞོགས་ཀས་Westminster University་སློབ་ཕྲུག་གཅིག་བཤད། དེ་ནས་ཕར་གཅིག་ཕྱིན། ཨ་ནི་ཡང་Oxford University་ད་སློབ་གྲྭ་ཆེན་མོ་ནང་ནས་ད་ཁོ་མཐོ་སློབ་གཅིག་Merton College་དེ་རྙིང་ཤོས་དེ་བརྩི་གི་འདུག་བ། ཕ་གི་ལ་སྐད་ཆ་བཤད། ཡང་ཁ་ལག་ཅིག་ཟ། ཁོང་ཚོ་ཆེ་མཐོང་བྱེད་ཆེད་Warden་རང་ཁོ་རང་ཕྱིན་བྱས་གསོལ་ཚིགས་གྲ་སྒྲིག་བྱས། འདིའི་གཞུག་ལ་དགོང་དག་ཆུ་ཚོད་8:30་ནས་10་པ་མ་ཟིན་བར་དུ་Oxford Union་སྐད་ཆ་བཤད་བསྡད་ཡོད་སྒང་ལ་རྒྱ་གར་དུས་ཚོད་བརྩིས་པ་ཡིན་པ་ཡིན་ན་དགོང་དག་ཞོགས་ཀས་ཆུ་ཚོད་2་པ་3་པ་ཟིན་ཤག་ཡིན་ནའི་ཁོ་ད་ཐང་འདྲ་ཆད་རི་ལི་ན་ཚོད་གཅིག་ལྷག་ཕར་འགྲོ་ཚུར་འགྲོ་བྱེད་དགོས་པ་རེད། ཐང་ཆད་པོ་རུ་བྱུང་སྟེ་ཨ་ནི་ཡིན་ན་ཡང་བཤད་དགོས་ཡ་དེ་གས་བཤད་བཞག་ཡོད། ཨ་ནི་ཁོ་ཚོས་དགའ་བོ་རེ་བྱས་སོང་། ལག་པ་ཅིག་བརྡབ་ཡ་དང་བཟོ་འདྲ་བྱས་ཡོད་རེད་བ། ཡག་པོ་རེ་བྱས། དེ་ཡོང་དུས་སྤྱི་ཡོངས་ནས་ངས་ག་དུས་རེ་ཞུ། གཞུང་ནང་གི་མིའི་འབྲེལ་བ་བྱེད་ཡ། གྲོས་ཚོགས་ནང་གི་མིའི་འབྲེལ་བ་བྱེད་ཡ། གསར་འགྱུར་བརྒྱུད་ལམ་ཁག་ལ་འབྲེལ་བ་བྱེད་ཡ། དེ་ནས་ཡང་དམངས་ལ་གོ་རྟོགས་སྤེལ་ཡ། སློབ་ཕྲུག་དང་གཙོས་པ་ཡོད་རེད་བ། དེ་གའི་ཆ་ཚང་ཡག་ཐག་ཆོད་ཆོད་རབས་ཆགས་སོང་། ནམ་རྒྱུན་ནས་ང་འདི་འཆར་གཞི་སྟེང་ཞིག་འགྲོ་གི་ཡོད་རེད། དེ་ཨོ་ཆགས་སོང་བསམ་བསམ་བཟོ་འདྲ་ཞིག་ད་ཡིན་ནའི་ད་དུང་སང་ཉིན་གནངས་ཉིན་ཉི་མ་གཉིས་ལྷག་བསྡད་ཡོད་རེད་བ། ད་ལྟ་དེ་ཕེབས་པའི་སྐབས་སུ་ལ་ཡ་བོད་རིགས་ཚོ་གི་སྣེ་ལེན་གཟབ་རྒྱས་ཞེ་པོ་གནང་སོང་བ་ལ། ལགས། ཨ་ནི་བོད་རིགས་ཚོ་ལ་ཡ་བཀའ་སློབ་ཕེབས་དུས་སྐབས་སུ་དེ་འདྲའི་ཁ་སོ་རེད། ལྷན་འཛོམས་བྱས་ཏེ་ད་རྒྱལ་བ་རིན་པོ་ཆེ་ཕེབས་དུས་སྐབས་སུ་དམིགས་བསལ་ཞེ་པོ་ཞིག་རེད་མ་གཏོགས་པའི་བོད་རིགས་ཀྱི་ཁ་སོ་རེད། འགོ་ཁྲིད་མི་སྣ་སུ་ཕེབས་པ་ན་ད་ལྟ་སྲིད་སྐྱོང་ལ་ཕེབས་པ་ནང་བཞིན་གྱི་དེ་འདྲའི་འདུ་འཛོམས་བྱེད་དེ་དཔེ་མ་སྲིད་ཁག་པོ་རེད་ཤག་སྔོན་མ་2011་ལ་ཕེབས་པའི་སྐབས་སུ་ལ་ཞེ་པོ་ཅིག་འཛོམས་གནང་བ་རེད། ད་ལན་ཞེ་པོ་ཅིག་འཛོམས་གནང་བ་རེད། བྱས་ཙང་བོད་རིགས་ཚོགས་པའི་ཐོག་ལ་ཡ་ཁ་སོ་སྲིད་སྐྱོང་མཆོག་གིས་སྤུ་གུ་སྦྱིན་བདག་ཚོ་གི་ལ་ཡ་ཐུགས་ཁྲལ་གནང་ཡ་དང་ཤེས་ཡོན་གྱི་ཐོག་ལ་ཐུགས་དེ་འདྲ་བྱུང་སོང་བ་ལ། དེ་ལ་ཅིག་ལགས་རེད། ད་དེ་ད་ནི་དབྱིན་ཇི་ལུང་པ་ནས་རྡ་རམ་ས་ལ་ནས་ཅིག་མཛད་གཙོ་རྣམ་པ་ཕེབས་དུས་སྣེ་ལེན་ག་འདྲ་ཞུ་གི་ཡོད་པ་རྣམ་པ་ཚོ་ཡག་མཁྱེན་གྱི་རེད་བ། ཡིན་ནའི་ཁོང་ཚོ་མང་ཆེ་ཟེར་གྱི་འདུག་ཅིག་འདུ་འཛོམས་ཆེ་ཤོས་རེད་ཟེར་ཡ་ཅིག་ཡོད་རེད་བ། ཟེར་གྱི་འདུག་ད་དེ་ང་ས་ཆ་ག་པར་ཕྱིན་པ་ཡིན་པ་ཡིན་ནའི་ཡང་ང་རང་གི་ད་ཁོ་བྱས་རྗེས་ཡིན་ཟེར་འདི་ཟེར་གྱི་མེད་ད། 2011་སྔོན་ལ་ཡིན་པ་ཡིན་ན་ང་ཚོ་བཤད་སྲོལ་ག་རེ་ཡོད་ཟེར་ན་ས་གནས་ག་པར་ཕྱིན་པ་ཡིན་ནའི་ཡང་མི་རྒན་པ་འགའ་ཤས་ཤིག་གིས་རྡ་རམ་ས་ལ་མཛད་གཙོ་རྣམ་པ་སྣེ་ལེན་ཞུ་གི་རེད་མ་གཏོགས་གཞོན་པ་དང་འབྲིང་ང་ཚོ་གི་དོ་སྣང་ཡོད་མ་རེད། ཨ་ནི་གོ་རྟོགས་ཡོད་མ་རེད། དབྱིངས་ཀྱི་ཡོད་མ་རེད། ཡོང་མ་རེད་ཟེར་ཡོངས་གྲགས་ཆགས་བསྡད་པ་རེད། དེ་ནས་2011་12་ང་ག་པར་ཕྱིན་པ་ཡིན་ནའི་ཡག་ཤོས་ཤིག་ད་དངོས་གནས་མི་མང་རང་བཀའ་དྲིན་རང་རེད་ད། ཅིག་འདུ་འཛོམས་ཆེན་པོ་ཞེ་པོ་ཡོང་གི་འདུག་ལོ་རྒན་པ་ཡོང་གི་འདུག་འབྲིང་ང་ཆང་ས་རྒྱབ་ཅིག་སྤུ་གུ་ཡོད་མཁན་ཡོང་གི་འདུག་གཞོན་པ་ཡོང་གི་འདུག་ང་ཡིན་ནའི་ག་དུས་ཡིན་ནའི་ཡང་ཅིག་སོ་སོ་ས་གནས་ཁག་མང་པོ་ཞིག་ལ་འགྲོ་མི་མང་པོ་ཐུག་ཡོང་དུས་ཁ་ལ་ཐང་འདྲ་ཆེ་བོ་འདྲ་བོ་ཅིག་ད་ཡོད་རེད། ཡིན་ནའི་ཡང་ད་ཁོ་ཕྱིན་ཚར་བའི་གཞུག་ལ་སློབ་གྲྭ་སྤུ་གུ་ཡིན་པ་ཡིན་ནའི་སྤུ་གུ་རེ་རེ་ལག་པ་བཏང་མིང་སྐད་ཆ་དྲིས། ཨ་ནི་དེ་ནས་དགེ་རྒན་དང་ལས་བྱེད་ཚོ་ལ་ཡིན་པ་ཡིན་ནའི་ཡང་ཐུགས་རྗེ་ཆེ་གནང་ཡག་པོ་རེད་ཟེར་ཡ་དང་། ཨ་ནི་ཁོ་ཚང་མ་འཛོམས་བྱས་སྐད་ཆ་བཤད་དུས་སྒང་ལ་ཅིག་གང་ཐུབ་ཅི་ཐུབ་སྐད་ཆ་བཤད་ཡིན་ནའི་དོན་དག་ཡིན་ནའི་ཡང་གོ་བདེ་བོ། ཅིག་རྡ་རམ་ས་ལ་དང་མི་མང་བར་དུ་ཐག་ཉེ་རུ་ཡོང་ཡ་ང་འབད་བརྩོན་བྱེད་བསྡད་ཡོད། འདི་སོང་ཙང་གནམ་གྲུ་ཐང་ཐག་རིང་པོའི་རེད་ཤག་ཨ་ནི་ཡུན་རིང་པོ་སྒུག་དགོས་བྱུང་ཤག་ཕ་གི་ལ་ཡི་འདུག་ཨ་ནི་ཡང་ད་ག་ནང་བཞིན་མགྲོན་ཁང་ལ་ཡི་སླེབས་བསྡད་ཤག་ཨ་ནི་དགོང་དག་མི་མང་སྐད་ཆ་བཤད་དུས་སྒང་ལ་མི་མང་འཛོམས་ཆེན་པོ་རེད་ཤག་དེ་ཡོང་དུས་སྒང་ལ་ག་པར་ཡིན་ནའི་ཡང་ཅིག་སྤྱི་མཐུན་ཚོགས་པ་གི་འཐུས་མི་ཚོ་ལ་ག་དུས་ནས་བསྔགས་བརྗོད་ཞུ་གི་ཡོད། གང་ཟག་དང་དུ་བླངས་ནས་མ་དགོས་དང་བླངས་རང་རེད། ཡོང་འབབ་ཡོད་མ་རེད། སོ་སོ་དུས་ཚོད་བཏང་དགོས་གོ་སོ་སོ་འགྲོ་སོང་བཏང་དགོས་གོ་བར་དེ་སེམས་ཤུགས་བྱས་ཕྱག་ལས་གནང་བ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་སློབ་གྲྭ་གི་དགེ་རྒན་དང་ལས་བྱེད་ཚོ། ཨ་ནི་ཁོ་གཟའ་ཉི་མ་ལ་ཆ་ཆེན་ཡོང་བྱས་སྤུ་གུ་ཚོ་སློབ་ཁྲིད་བྱས་ཏེ་དཔེ་ཁག་པོ་ཡོད་རེད། ཨ་ལ་དང་པོ་སྤུ་གུ་ཆུང་ཆུང་སློབ་ཁྲིད་བྱེད་ཡག་ཁོ་རང་ཁག་པོ་ཡོད་པའི་ཐོག་ དུས་ཚོད་བཏོན་ནས་ནི་རྦད་ཁོ་རང་རྒྱུན་མ་ཆད་པ་བྱས་དེ་གའི་དཔེ་འདྲ་ཅིག་དཀའ་ལས་ཁག་པོ་ཡོད་མཁན་ཚང་མ་ལ་བསྔགས་བརྗོད་ཞུ་གི་ཡོད། དེ་འདྲས་དེ་འདྲས་དེ་འདྲས་བྱས་བྱས་བཀའ་ཤག་ཟེར་ནས་ང་ཚོ་མི་བདུན་ལས་ཡོད་མ་རེད། བཀའ་དྲུང་རྩིས་པ་བརྒྱད་ལས་ཡོད་མ་རེད་དེ། ཡིན་ནའི་མི་མང་ནས་དང་དུ་བླངས་ནས་ཨ་ནི་ལས་འགུལ་སྤེལ་བྱས་འགན་འཁྱེར་བྱས་ཕྱག་ལས་འདུག་གནང་བསྡད་པ་ཡིན་ན་དངོས་གནས་ང་ཚོ་རྩ་དོན་རྩོད་ཡག་གི་སྒྲིག་འཛུགས་བོད་མི་སྒྲིག་འཛུགས་ཡིན་ན་ཡང་ཚགས་ཚུད་ཡོང་གི་རེད་བསམ། འདི་སོང་ཙང་ཨིང་ལན་ལ་ཡོད་མཁན་མི་མང་རྣམ་པ་ཚོ་ཡིན་ན་ཕྱག་ལས་ཡག་པོ་ཞེ་དྲག་གནང་གི་འདུག་ཨ་ནི་ངས་དམིགས་བསལ་བསྔགས་བརྗོད་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་སྲིད་སྐྱོང་མཆོག་ཨ་ནི་ད་ལྟ་བཀའ་འདྲི་གཞན་དག་ཞུ་ཡ་གཅིག་ལ་ད་ལྟ་ད་བོད་མི་ག་རེ་ཟེར་དགོས་རེད། གླིང་ཚ་ཚེ་བརྟན་རྡོ་རྗེ་ལགས། རེད། ཨ་ནི་ཁོ་རང་ཅིག་ག་རེ་ཟེར་དགོས་རེད། བོད་པའི་རྩ་དོན་ཆེད་དུ་ཡ་རང་གི་ག་རེ་ཟེར་དགོས་རེད། ནང་མི་རེད། བུ་ཕྲུག་རེད། ཅིག་བཟའ་ཟླ་བརྩིས་པའི་གང་ལྟར་བློས་བཏང་བྱས། ད་ཞི་བའི་གོམ་བགྲོད་བྱས་བྱས་གང་ལྟར་བོད་རྒྱ་གར་ནས་བོད་ལ་ཕར་འགྲོ་གི་ལབ་ནས་ཐེངས་མ་གཉིས་ལས་འགུལ་བརྩམས་པ་རེད། སྟབས་མ་ལེགས་པ་ཅིག་ལ་ཐེངས་མ་གཉིས་པ་དེ་བརྩམས་པའི་སྐབས་སུ་ལ་ཁོ་རང་གར་སོང་ཆ་མེད་དུ་ཕྱིན་པ་རེད། བྱས་ཙང་ད་ལྟའི་ཆ་ལ་ཡོངས་གྲགས་ཀྱི་ཐོག་ནས་ག་པར་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། བསྡད་ཡོད་ད་བསྡད་མེད་གང་ལྟར། བྱས་ཙང་ཡིན་ན་ཉེ་ཆར་ག་རེ་ཟེར་དགོས་རེད། བོད་ཀྱི་གསར་འགྱུར་ནང་ལ་གོ་ཐོས་བྱས་ན་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་ག་རེ་ཟེར་གླིང་ཚ་ཚེ་བརྟན་ལགས་ཀྱི་ནང་མི་བུ་ཕྲུག་བཅས་པ་འདུག་མཇལ་འཕྲད་འདྲ་བོ་ཞིག་གནང་བཞག་བྱས་ཙང་ད་ལྟ་བཀའ་འདྲི་ཞུས་ཏེ་བསྡད་ཡིན། ད་ལྟ་བོད་མིའི་སྒྲིག་འཛུགས་རེད། དེ་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ནས་ཡང་ཁོ་རང་གི་གནས་སྟངས་དེ་ག་འདྲ་ཅིག་རེད། ཅིག་ཤེས་རྟོགས་ག་རེ་ཡོད་མེད། ཨ་ནི་ཅིག་ཁོ་རང་ནང་མི་ལ་ག་རེ་ཟེར་དགོས་རེད། སཔོར་ཊི་ཟེར་དགོས་རེད། ད་རོགས་རམ་མ་བྱུང་ན་ག་རེ་གནང་གི་ཡོད་རེད། འདི་ཅིག་བཀའ་འདྲི་ཞུས་ན་འདྲ་བོ་ཞིག་བསམ་སོང་། ལགས། རེད། གླིང་ཚ་ཚེ་བརྟན་ལགས་རེད། ང་ལས་ཁུངས་ལ་ཁོ་རང་ཐུག་ག་སླེབས་སོང་། སླེབས་པའི་སྐབས་ལ་དེ་དུས་གང་ལྟར་ང་འཛིན་སྐྱོང་ཉམས་མྱོང་ཡོད་མ་རེད་པ། འགན་གྱི་ཁྱིན་གསར་པ་འདྲ་བོ་ཞིག་རེད། ནས་ཁོ་རང་སླེབས་པའི་སྐབས་ལ་ནི་ཁོ་རང་གིས་འདི་གསུངས་འདུག་ལས་འགུལ་ཅིག་སྤེལ་གྱི་ཡིན། ཨ་ནི་བོད་ལ་འགྲོ་གི་ཡིན་ཟེར་ཆོག་རེད། ངས་ཨ་ནི་བསམ་བློ་ནང་ལ་ད་ཁོ་དང་པོ་ལས་འགུལ་ཅིག་སྤེལ་བྱས་ནི་ཁོ་རང་ཚུར་ལོག་སླེབས་པ་རེད་པ། སླེབས་ཡོང་དུས་སྒང་ལ་ད་ཡང་ཐེངས་གཉིས་པ་ལ་ཁོ་རང་ཚུར་ལོག་ཡོང་གི་རེད་བསམ་བསམ་མ་གཏོགས་དངོས་གནས་ད་ལྟ་ནང་བཞིན་གར་སོང་ཆ་མེད་ཆགས་ཀྱི་ཡོད་པ་ང་རང་ཚོད་དཔག་ཟེར་གང་ཡང་ཐིག་མ་སོང་། དེ་དུས་སྐབས་ལ་རེད་ད། ཁོ་རང་ང་པེན་ཌ་རའིབ་སྤྲད་བྱས། འདི་ནང་ལ་ཁོ་རང་གི་ལོ་རྒྱུས་དེ་ཆ་ཚང་ཡོད་ཟེར་གྱི་འདུག་རྗེས་སུ་ཁོ་རང་ད་ཁོ་གར་སོང་ཆ་མེད་ཆགས་ཡོང་དུས་སྒང་ལ་ཁོ་རང་ངོ་ཤེས་པ་འགའ་ཤས་ཅིག་པེན་ཌ་རའིབ་དེ་ཚུར་སློག་རོགས་གནང་ཟེར་ང་ཚོ་ཕར་སློག་པ་རེད། དེ་ནང་ཁོ་རང་གི་ཨ་ནི་ཅིག་པར་དང་ནང་མི་དང་དེ་འདྲས་ཏོག་ཙམ་འདུག་དེ་གས་ཕར་སློག་པ་རེད། དེ་ནས་ད་རྗེས་སུ་ང་ཚོའི་གནས་ཚུལ་གོ་ཡ་ལ་ད་ཁོ་རྒྱ་གར་བྱས་འབྲས་ལྗོངས་བྱས་འབྲས་ལྗོངས་བར་དུ་སླེབས་པ་ང་ཚོ་ཧ་གོ་གོ་རེད། དེའི་རྗེས་སུ་ད་བོད་ནང་ལ་ཕར་ཡོད་རེད། འཛུལ་འགྲོ་བཞག་ཡོད་རེད་མ་གཏོགས་རྒྱ་གར་ནང་ལ་མེད་པ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། གང་ཟེར་ན་རྒྱ་གར་ནང་ལ་ང་ཚོས་ད་གནས་ཚུལ་ཞིབ་འཇུག་དེ་བྱས་པ་རེད། ཉེ་བའི་ཆར་ནས་ད་རྒྱ་གར་ནང་ལ་བོད་པ་བཙོན་ཁང་ག་འདྲ་ཅིག་ལ་ཡོད་པ་ཡིན་ནའི་སྔ་ཕྱི་མ་གཏོགས་ང་ཚོ་ཧ་གོ་གི་རེད་པ། ཁོ་རང་སྐོར་ནི་ད་ལྟ་བར་དུ་རྒྱ་གར་ནང་ལ་ཡོད་པ་ང་ཚོ་གནས་ཚུལ་མེད། ང་ཚོའི་རྩིས་ཡ་ལ་ཁོ་རང་ད་བོད་ནང་རང་ལ་ཨ་ནི་ཅིག་རྒྱ་མིའི་བཙོན་ཁང་དེ་འདྲ་ཅིག་ལ་ཡོད་པ་ངོས་འཛིན་བྱེད་བསྡད་ཀྱི་ཡོད། བྱས་བྱས་ཉེ་ཆར་ཁོ་རང་གི་བཟའ་ཟླ་རེད། སྤུ་གུ་གཉིས་ཐུག་ག་སླེབས་སོང་། སླེབས་པའི་སྐབས་རང་བཞིན་གྱི་སྙིང་རྗེ། སྤུ་གུ་གཉིས་ཁོ་རང་ཚོ་ཨ་མ་ལགས་ད་རྨོ་མོ་ལགས་རེད་པ། རྨོ་མོ་ལགས་དང་ཁོ་རང་ཨ་ནེ་ཐུག་ག་སླེབས་པ་རེད། སླེབས་ཡོང་དུས་ཁོ་སྤུ་གུ་ཆུང་ཆུང་གཉིས་མཐོང་ཡོང་དུས་ཁོ་རང་བཞིན་སེམས་ལ་ཅིག་མ་སྐྱིད་པ་ཟེར་ནའི་རེད། སེམས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་འདུག་པ། ཁོ་རང་ཚོ་གནས་སྟངས་ག་རེ་ཡིན་མིན་སྐད་ཆ་ཞིག་དྲིས། ཁོ་རང་ནང་དོན་རེ་ནས་སྐད་ཆ་དྲིས་ཀྱི་འདུག་ཨ་ནི་ང་ཚོ་གང་ཤེས་པ་དེ་ཁོ་རང་ཞུ་ཡས་དེ་རེད་པ། མ་འོངས་པ་བྱེད་ཕྱོགས་དེ་འདྲའི་སྐོར་ནས་སྐད་ཆ་དྲིས་ཀྱི་འདུག་ཨ་ནི་ང་ཚོ་ཅིག་ཤེས་པ་དེ་ཞུ་ཡས་དེ་རེད། འདི་གས་ཞུས་བཞག་ཡོད། ཁོ་རང་བདེ་སྡུག་ལྟ་ཡ་ལ་ཡིན་པ་ཡིན་ནའི་ཡང་། ཨ་ནི་ཨ་མ་ལགས་ལ་ཡིན་པ་ཡིན་ནའི་ཡང་ད་ཁོ་རང་སྤུན་ཀྱག་ཆུང་ང་དེ་སློབ་གྲྭ་འགྲོ་གི་ཡོད་རེད། འདི་གའི་ལ་ཡང་ང་ཚོས་ཁྲ་ལི་ཕྲན་བུའི་གཟིགས་རྟོག་དེ་དེ་སྔ་ནས་གནང་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ཡང་ང་ཚོས་ཀྱི་གནང་ཡ་བཟོ་འདྲ་བྱེད་བསྡད་ཀྱི་ཡོད། བྱས་བྱས་ཁོ་རང་གནས་སྟངས་འདི་འདྲས་ཅིག་རེད། ད་བློ་ཕམ་པ་གཅིག་ལ་ད་ལྟ་ཡིན་ནའི་ཡང་ང་ཚོ་བོད་ནང་ལོགས་ལ་ཡོད་པ་བཙོན་ཁང་འདི་འདྲས་ཅིག་ལ་ཡོད་པ་ང་ཚོས་ཤེས་ཀྱི་ཡོད་རེད། ཡིན་དུས་ག་ཤེས་ཀྱི་ཡོད་རེད་ཟེར་ནས་ང་ཚོས་ད་གོ་རྟོགས་ལ་རེད་ད། དེ་འདྲའི་གཅིག་ང་ཚོའི་ད་གོ་རྟོགས་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཏན་ཏན་རང་ད་ཁོ་རང་ཅིག་སོ་སོ་ནང་མི་མཉམ་དུ་ཟླ་སྒྲིལ་བཏང་ཐུབ་པ་ཡིན་པ་ཡིན་ན་ད་སྤུ་གུ་ཆུང་ཆུང་གཉིས་རེད། པཱ་ལགས་མཉམ་དུ་ཡོད་པ་ཡིན་ན་ཨ་ནི་བཟའ་ཟླ་ཡི་རེད། ཁོ་རང་ཁྱོ་ག་མཉམ་དུ་ཡོད་པ་ཡིན་པ་ཡིན་ན་ཨ་ནི་ཁོ་འཇིག་རྟེན་འགྲོ་སྟངས་ཅིག་རེད་པ། ལགས། ཡག་པོ་ཡོང་གི་རེད་བསམ་བསྡད་བསྡད་ཀྱི་ཡོད་ལགས། ཨ་ནི་འདི་སོང་ཙང་ཁོ་རང་གར་སོང་ཆ་མེད་གང་ཕྱིན་པའི་འདི་སྒང་ལ་ང་ཚོ་སེམས་འཚབ་ཡོད་ལ། ཨ་ནི་ཏན་ཏན་རང་གདུང་སེམས་མཉམ་སྐྱེད་ཡོད་ཞེས་ཞུ་ཡ་ཡོང་། ད་གལ་སྲིད་བཙོན་ཁང་ལ་ཡོད་ཟེར་ན་ཅིག་ད་ཕྱི་ལོགས་ལ་ཚུར་སྟོན་ཡས་ཀྱི་ཅིག་ལས་འགུལ་རེ་ཅིག་ཕྱི་ལོགས་ནས་ཡོད་པའི་མི་ཚོ་ཅིག་བྱེད་ཐུབ་ཡས་དེ་འདྲ་གང་ཡང་ཡོད་ན་ལགས། ད་དེ་གཞུང་འབྲེལ་ཐོག་ནས་ཁག་པོ་བཟོ་འདྲ་ཡོད་རེད། བོད་མི་སྒྲིག་འཛུགས་གཅིག་ལབ་གཅིག་བྱས་པ་ཡིན་པ་ཡིན་ན། ད་དུང་གང་ལས་གང་ཟེར་ན་གླིང་ཚང་ཚེ་བརྟན་ལགས་ཁོ་རང་ཕྱག་ལས་གནང་ཡས་དེ་དང་དུ་བླངས་ནས། ཁོ་རང་ ལས་འགུལ་སྤེལ་བཞག་པ་ཞིག་རེད་བ། ལགས་ལགས། འདི་ཡིན་དུས་གཞུང་འབྲེལ་ཐོག་ནས་སྔོན་མ་དང་པོ་རང་ནས་མིན་པ་དེ་ཁོ་རང་གིས་གསལ་པོ་བཟོས་བཞག་རེད། དངོས་ཡོད་གནས་སྟངས་ད་ག་རང་རེད། འདི་སོང་ཙང་ཡང་སྒྲིག་འཛུགས་ཐོག་ལག་པ་འཆང་ག་ཕྱིན་པ་ཡིན་པ་ཡིན་ན་ཡང་དངོས་སུ་ག་རེ་ཟེར་དགོས་རེད། ཁྱེད་རང་དངོས་གནས་ར་ཁ་བྲལ་རིང་ལུགས་པ་དང་འབྲེལ་བ་འདུག་ཟེར་བྱས་ཁོ་རང་ལ་ཡང་རྐྱེན་དེ་མ་སོང་ནས་ཆགས་ཡོང་མ་ཆགས་ཡོང་ཧ་གོ་ཡ་ཡོད་མ་རེད་བ། ལགས་འོང་། ཡིན་ནའི་ཁོ་རང་ཏན་ཏན་རང་ག་པར་ཡོད་པ་ཡིན་ནའི་རྒྱ་ནག་གཞུང་ཐོག་ནས་འཛིན་བཟུང་བྱས་པ་དེ་འགྲིག་གི་ཡོད་མ་རེད། གློད་གྲོལ་བཏང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད་བ་ལགས། ལགས་སོ། ད་གཞན་དག་དེ་འཕྲོད་བསྟེན་ཐོག་ལ་ཕར་བསྒྱུར་ཡིན་ལ། ད་ལྟ་འདི་ལོ་སྤྱི་ཟླ་4་པ་ཡིན་པ་ཡོད་ག་དེ་ནང་ལ་ད་རྒྱལ་བ་རིན་པོ་ཆེ་གིས་སྨན་རྩིས་ཁང་ལ་འདུག་སེ་བཀའ་སློབ་གནང་བའི་སྐབས་དེར། ད་ང་ཚོ་བོད་པའི་གཞིས་ཆགས་ནང་ལ་མཐུན་ཤོས་འདྲ་བོ་མ་སོང་ན་ཆེ་ཤོས་འདྲ་བོ་ཅིག་འཕྲོད་བསྟེན་སྒང་ལ་མཐུན་ཤོས་བྱས་བཞག་ཟེར་ནས་བཀའ་སློབ་ཁོ་ཚོས་སེམས་འཚབ་ཆེན་པོ་བྱས་ག་འདྲ་ཕེབས་ཡོད་རེད། དེ་ནས་བྱས་བྱས་ད་ད་བར་དུ་རེད། ད་ལྟ་ད་སྲིད་སྐྱོང་མཆོག་སྐབས་གཉིས་པ་ཅིག་ད་ག་ཚོད་རེད། ལས་གནས་བཞེས་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་ལ་དེ་ནས་བྱས་བྱས་ད་ལྟ་བར་དུ་ད་ག་ཚོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གིས་འཕྲོད་བསྟེན་གྱི་ཐོག་ལ་ཡ་ལག་བསྟར་བྱེད་བསྡད་པ་ག་རེ་ཡོད་རེད། ད་བརྒྱ་ཆ་ར་མ་སོང་པ་ཡིན་ན་བརྒྱ་ཆ་ག་ཚོད་བྱེད་ཚར་བ་ཡོད་རེད། ཨ་ནི་ག་ཚོད་བྱེད་ལྷག་བསྡད་ཡོད་རེད། ཨ་ནི་ག་ཚོད་འཆར་གཞི་ར་མ་སོང་གཞན་དག་ག་རེ་ཡོད་རེད་ཟེར་དེ་ཐོག་བཀའ་འདྲི་ཞུ་ཡིན་ལགས། རེད། ད་འཕྲོད་བསྟེན་སྒང་ལ་བྱས་ཡིན་ནའི་གཙོ་ཆེ་ཤོས་སྔོན་འགོག་སྒང་ལ་རེད་བ། པི་རི་ཝེན་ཤན་སྒང་ལ་༸གོང་ས་མཆོག་བཀའ་སློབ་གནང་ཡ་གཙོ་བོ་དེ་རེད། འདི་ཡིན་དུས་སྒང་ལ་གཞི་རྩའི་འཕྲོད་བསྟེན་སྒང་ལ་ང་ཚོས་ཅིག་ལས་གཞི་མང་པོ་ཞིག་སྤེལ་འགྲོ་བསྡད་ཀྱི་ཡོད་རེད། དམིགས་བསལ་སྨན་བཅོས་ལྟ་སྐྱོང་ལས་གཞི་ཡིན་པ་ཡིན་ན། འདི་ང་ཚོ་basic health care དེ་ང་ཚོའི་གི་ད་ལྟ་རྒྱ་གར་ལ་ཡོད་མི་མང་ཚོ་ལ་གནང་གི་ཡོད་རེད་བ། སྔོན་མ་ཡིན་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ནས་ཉམ་ཐག་རེད་སྐྱོ་བོ་རེད་ན་ཚ་བྱུང་བྱས་སྨན་ཁང་ཕྱིན་བྱས་པ་ཡིན་པ་ཡིན་ན། ཨ་ནི་ཛ་དྲག་གི་ཁོ་རང་ཚོ་གུན་གསབ་ཟེར་ནའི་རེད་རོགས་དངུལ་ཞུ་ཡ་ཡོད་རེད། དེ་འཕྲོད་བསྟེན་ལས་ཁུངས་ནས་འབུམ་50་ནས་འབུམ་60 70་ལོ་རེར་བཏང་གི་ཡོད་རེད། ཡིན་ནའི་ཡང་ནད་པ་100་ནས་150་ཧ་ལས་ནས་200་ལ་མ་གཏོགས་སྙོབ་ཐུབ་ཀྱི་ཡོད་མ་རེད། ད་སྨན་བཅོས་ལྟ་སྐྱོང་ལས་གཞི་དེ་འགོ་བཙུགས་བྱས་འདི་ན་ཆ་ཤས་ལེན་མཁན་སྟོང་ཕྲག་13། སྟོང་ཕྲག་18 19་ཉེ་ཆར་སྟོང་ཕྲག་23་དུ་ཆགས་བསྡད་དུས་ཆ་ཤས་ལེན་མཁན་མང་རུ་ཞེ་པོ་འགྲོ་གི་ཡོད་རེད། དེ་ཆ་ཤས་ལེན་པ་ལ་བརྟེན་ནས་མི་མང་ནས་དངུལ་བསྡུ་རུབ་བྱས་ཏེ་མང་རུ་འགྲོ་གི་ཡོད་རེད་བ། འཕྲོད་བསྟེན་ལས་ཁུངས་ནས་མར་འགྲོ་སོང་བཏང་ཡ་དེ་ད་ལྟ་ཡིན་པ་ཡིན་ནའི་ཡང་འབུམ་30 40 50་གཡས་གཡོན་འགྲོ་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཡང་ད་ལྟ་རོགས་པ་བྱེད་ས་འདི་ད་མི་1000་ལྷག་བརྒལ་ཚར་བ་རེད། སྔོན་མ་100 200་ལ་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་1000་ལྷག་བརྒལ་དེ་བརྒལ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་རོགས་པ་བྱེད་དེ་མང་རུ་ཞེ་པོ་ཕྱིན་ཡོད་རེད། ཕན་ཐོགས་ཆེན་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་མི་མང་ཆ་ཤས་ལེན་མཁན་མང་རུ་འདུག་བ། ད་འཕྲོད་བསྟེན་སྔོན་འགོག་དང་འབྲེལ་བའི་ཐོག་ནས་ང་ཚོ་བཀའ་ཤག་ནས་ཁོ་ཆེས་མཐོའི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་གི་སྙན་ཐོ་ཚང་མ་ཡར་འབྱོར་སོང་། འདི་ནང་ལ་སྨན་བཅོས་ལྟ་སྐྱོང་ལས་གཞི་ཡག་པོ་འདུག་ཟེར་བྱས་བྱས་ཨ་ནི་ཁོ་རང་ཚོ་སྙན་ཐོ་ནང་ལ་བཀོད་ཤག་འདི་ང་ཚོ་བློ་བདེ་པོ་བྱུང་སོང་། ཁ་སང་སྤྱི་ཚོགས་ནང་བགྲོ་གླེང་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ནས་འདི་སྔོན་འགོག་སྒང་ལ་ག་རེ་བྱས་ཡ་རེད། འཕྲོད་བསྟེན་སྤྱི་ཡོངས་སྒང་ལ་ཡར་རྒྱས་བཏང་ཡ་ག་རེ་བྱས་ཡ་རེད་ཟེར་ཁོང་ཚོ་ཡི་དོན་ཚན་53ཞིག་འདུག་དོན་ཚན་13་འདི་སྨན་རྩིས་ཁང་དང་འབྲེལ་བ་ཡོད་པ་ཞིག་རེད་ཤག་དོན་ཚན་40་འདི་འཕྲོད་བསྟེན་ལས་ཁུངས་དང་འབྲེལ་བ་ཡོད་པ་རེད་ཤག 20 40་ནང་འདུག་ལྟ་ཡོང་དུས་སྒང་ལ་མང་པོ་ཅིག་གནང་བསྡད་ཤག་མང་པོ་ཅིག་ད་ཁོ་འདི་བྱས་རེད་ཤག་ཁོང་ཚོར་མང་རུ་བཏང་ཡ་ཅིག་ཡོད་རེད་པ། གཞིས་ཆགས་15་ལ་ཐེབས་ཀྱི་ཡོད་པ་བྱས་ད་གཞིས་ཆགས་ཡོངས་ལ་ཁྱབ་དགོས་ཀྱི་ཡོད་པ་དང་དེ་འདྲའི་འདུག་ཨ་ནི་ལས་གཞི་འགའ་ཤས་ཅིག་གསར་པ་གཏོད་དགོས་ཡ་དེ་འདྲའི་འདུག་འདི་ཆ་ཚང་ང་ཚོ་བཀའ་ཤག་ནས་ཆ་ཚང་གཟིགས་གྲུབ་པ་ཡིན། བཀའ་ཤག་ཚང་མ་གཟིགས་བྱས་ཨ་ནི་ཁོ་འཕྲོད་བསྟེན་ལས་ཁུངས་ལ་གནང་ཐུབ་པ་ག་རེ་འདུག་མ་ཐུབ་པ་འདུག་གྲོས་བསྡུར་ཡོད་པའི་ཐོག་ནས་ད་ད་ལྟ་བར་དུ་ཁོ་རང་ཚོ་དོན་ཚན་40་ཡོད་པ་ནང་ནས་མང་ཆེ་བ་ཞིག་གནང་གི་ཡོད་པ། མང་རུ་བཏང་དགོས་པ་དང་རྒྱ་ཆེ་རུ་བཏང་དགོས་ཀྱི་ཡོད་པ། མ་གནང་བ་འདི་གས་ངེས་པར་དུ་གནང་དགོས་ཀྱི་ཡོད་པ་ཞིག་དེ་ཁོང་དོན་ཚན་40་ནང་ནས་ཕལ་ཆེར་མང་ཆེ་བ་ང་ཚོས་ཀྱིས་གནང་ཐུབ་ཀྱི་རེད་བསམ་བསམ་བྱས་བྱས་ལག་བསྟར་བྱས་ནས་འགྲོ་ཡ་འགོ་བཙུགས་ཚར་བ་རེད་ལ། མ་འོངས་པ་ཡིན་ནའི་ཡང་ཨ་ནི་ཁ་སོ་ཚགས་ཚུད་པོ་བཏང་ཡ་ཆགས་བསྡད་ཡོད་རེད། ང་ཚོས་གཙོ་བོ་གཅིག་ག་རེ་ལྟ་དགོས་པ་རེད་ཟེར་ན། ད་གཞིས་ཆགས་ཁག་ལ་ཨ་ནི་སྨན་ཁང་ཡན་ལག་མང་པོ་ཞེ་དྲག་ཡོད་རེད། སྨན་ཞབས་པ་ཡོད་རེད། ད་ང་ཚོ་ནད་པ་སྨན་ཁང་ཚུར་མ་ཡོང་བ་བྱས། ཚུར་ཡོང་དང་མ་ཡོང་སྒུག་མ་བསྡད་པ་བྱས། སྨན་ཞབས་པ་ཚོ་གཞིས་ཆགས་ནང་ལ་ནད་པ་ལྟ་ག་ཕར་འགྲོ་དགོས་ཀྱི་འདུག་དམིགས་བསལ་དགུང་ལོ་65་དང་སྒང་ལ་བརྒལ་བ་ཡིན་པ་ཡིན་ན། འདི་གས་ལ་ནི་ཁོ་ཟླ་བ་རེ་རེ་གཉིས་གཉིས་ལ་ཐེངས་རེ་རེ་ལྟ་ག་འགྲོ་ཡ། ཨ་ནི་ནད་པ་ཡིན་པ་ཡིན་ན། ཨ་ནི་ཁོ་ཡང་ཟླ་བ་རེ་རེ་ལ་ཕར་འགྲོ་ཐུབ་ཡ་ཞིག་ཡོད་རེད་པ། དེ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁོ་སྔོན་འགོག་ལ་ཡང་ཕན་གྱི་རེད། ཨ་ ཨ་ནི་ཁོ་དགུང་ལོ་བགྲེས་པ་ལ་ཡང་ལྟ་རྟོག་ཡོང་གི་རེད། ན་ཚ་ཡོང་མཁན་ཡོད་པ་ཡིན་ན་ལྟ་རྟོག་ཡོང་བསྡད་ཀྱི་རེད་བ། གང་ཟེར་ན་ནད་པ་ཡི་བོད་པ་ཡིན་ན་སུ་ཡིན་ན་གཅིག་པ་རེད། ད་ཁོ་ན་ཚ་ན་བའི་སྐབས་ལ་མི་མང་པོ་ཅིག་སྡུག་རུས་སྒོམ་གྱི་འདུག་བ། ན་ཚ་སྡུག་རུ་ཕྱིན། སྨན་ཟ་དགོས་ཡིན་ཚོ་མ་མཆོད། ད་ག་ནང་བཞིན་སྨན་ཁང་ལ་ཡོད་དུས་ཚོད་ལ་མ་ཡོང་བྱས་པ་ཡིན་ན་ན་ཚ་སྡུག་རུ་ཕྱིན། ཨ་ནི་མ་ན་གོང་ནས་སྔོན་འགོག་བྱས་ལ་ཡིན་པ་ཡིན་ནའི་འདི་གས་ད་སྨན་ཞབས་པ་འདི་གས་ག་ཚོད་ཕར་ནང་ལ་འགྲོ་ཐུབ་ན་ཡག་པོ་འདུག་ཞེས་ད་ང་ཚོ་འགྱུར་བ་ཆེན་པོ་ཅིག་འདི་གཏང་དགོས་རེད། ནད་པ་དང་ལོ་རྒན་པ་ཚུར་སྨན་ཁང་མ་ཡོང་བར་དུ་སྒུག་མ་བསྡད་པའི་ཆེད་ཕར་འགྲོ་ཐུབ་ན་ཞེས་བྱས་ང་ཚོ་ཞབས་ཕྱི་འདི་མ་བཟོ་ནས་ཕར་ཞུས་ན། འདི་དང་འབྲེལ་བའི་ནི་ཁོ་སྨན་བཅོས་བྱེད་སྟངས་རེད། འདི་གའི་སྒང་ལ་ཡར་རྒྱས་བཏང་ཡ་ལ་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་རེད། ད་དཀའ་ངལ་ཆེ་ཤོས་འདི་སྨན་པ་རེད། ལོ་རེ་རེ་ལ་ང་ཚོ་སྨན་པ་གསུམ་གསུམ་ཐོན་དགོས་པ་རེད། ད་རྒྱ་གར་གཞུང་ནས་སྨན་པ་གསུམ་རྐུབ་བཀྱག་གནང་བཞག་ཡོད་རེད། སྨན་པ་གསུམ་ཐོན་དགོས་པ་རེད། ད་དཀའ་ངལ་དེ་ག་རེ་ཡོད་རེད་ཟེར་སྨན་པ་ཐོན་མཁན་ཚོ་འགའ་ཤས་ཕྱི་རྒྱལ་འགྲོ་བཞག་ཡོད་རེད། འགའ་ཤས་རྒྱ་གར་ནང་ལས་ཀ་བྱེད་ག་འགྲོ་བཞག་ཡོད་རེད། རེ་གཉིས་གཅིག་ད་མཚམས་ཨ་ནི་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ག་ཡོང་གི་ཡོད་རེད། འདི་སོང་ཙང་ཨ་ནི་གཞི་རྩའི་སྨན་པ་གསུམ་གསུམ་སྤྱི་ཚོགས་རང་ལ་དམིགས་བསལ་གཞིས་ཆགས་རང་ལ་ཞབས་ཕྱི་ཞུ་ག་ཕྱིན་བཞག་པ་ཡིན་པ་ཡིན་ན་ང་ཚོ་སྨན་པ་ཟླ་ལྔ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཨ་ནི་ཁོ་རང་ཚོ་གཞི་རྩའི་ཁ་ང་ཚོ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། འབུམ་20་30་40་གི་ཞབས་བཀྱག་དེ་གནང་། ཁོ་རང་ཚོར་གོ་སྐབས་ཕུལ། ཁོ་བརྒྱ་ཆ་དངོས་གནས་ཕྱིན་ན་730་ནས་600་སྒང་ལ་མ་ལོན་པ་ཡིན་པ་ཡིན་ན་རྐུབ་བཀྱག་དེ་རག་ཁག་པོ་ཞེ་དྲག་ཡོད་རེད། ཡིན་ནའི་ང་ཚོའི་སློབ་ཕྲུག་ཚོ་ལ་བརྒྱ་ཆ་365 370 བརྒྱ་ཆ་50་ལོན་པ་ཡིན་ནའི་ཡང་ཞབས་བཀྱག་དེ་རག་དུས་ཁོང་རྩ་ཆེན་པོ་ཞེ་དྲག་རེད་བ། རིན་ཐང་ཆེན་པོ་ཞེ་དྲག་རེད། ཨ་ནི་ལོ་གསུམ་དངོས་གནས་བྱས་ན་ལོ་གཉིས་གསུམ་གཞིས་ཆགས་ལ་ཞབས་ཕྱི་ཞུས་བཞག་པ་ཡིན་ན་ཨ་ནི་གཉིས་མེད་རང་རེད། ཁོ་རང་ཚོ་ལ་ཡང་ཕན་གྱི་རེད། ང་ཚོ་ལ་ཡང་ཅིག་ཕན་གྱི་རེད་བ། ད་དེ་དཀའ་ངལ་ཆགས་བསྡད་རེད། དཀའ་ངལ་ཆགས་ཡོད་དེ་ད་ཅིག་སྨན་པ་ཚོ་གཞིས་ཆགས་ལ་ཕྱག་ལས་མ་གནང་བྱས་ཕྱི་རྒྱལ་ཕེབས་ཡ་དང་ད་ག་ནང་བཞིན་ཡང་རྒྱ་གར་གྱི་ས་ཁུལ་གཞན་དག་ལ་ཕེབས་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོའི་གཞིས་ཆགས་ཁག་ལ་ཕྱག་ལས་མ་གནང་བ་ཡིན་ན་འདི་དཀའ་ངལ་ཅིག་ད་ལྟའི་འཕྲད་དེ་འགྲོ་བསྡད་ཡོད་རེད། དེ་དང་དེ་བཞིན་ཨ་ནི་ད་ང་ཚོའི་གཞིས་ཆགས་ཁག་ལ་འཕྲོད་བསྟེན་དང་འབྲེལ་བའི་སྔོན་འགོག་དང་འབྲེལ་བའི་ཐོག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་གཞིས་ཆགས་ཁག་ཚང་མ་ལ་ང་རྩེད་ཐང་རྒྱག་གི་ཡིན། རྐང་རྩེད་སྤོ་ལོ་ལག་རྩེད་སྤོ་ལོ་གཟུགས་པོ་སྤོ་ལོ་ཡོད་རེད་བ། ཨ་ནི་ཊེ་བལ་ཊེ་ནི་སི་ཡིན་ནའི་ཀི་རི་ཀེ་ཊི་ཡིན་ནའི་ཡང་འདི་གས་ཡོད་ཀྱི་ཡིན། ཨ་ནི་ང་ཚོ་ཇིམ། ཨའུ་ཌོར་ཨིན་ཌོར་ཇིམ་རྒྱག་གི་ཡིན། འདི་གས་ཚང་མ་འགྲོ་བསྡད་ཡོད་རེད། གཞིས་ཆགས་ཁག་ཚང་མ་ལ་ལྷ་མོ་འཁྲབ་མཁན་ཡོད་ན་ང་ཚོས་མ་རྩ་འབུམ་གསུམ་གསུམ་གནང་གི་ཡོད་རེད། གསར་པ་བཙུགས་མཁན་ཡོད་པ་ཡིན་ན་འབུམ་ལྔ་ལྔ་གནང་གི་ཡོད་རེད། ཟློས་གར་བཙུགས། ཁོ་འདི་ཚང་མ་གཞོན་པའི་སྐབས་ནས་ཨ་ནི་རྒན་ཆགས་ཆགས་བར་དུ་གཟུགས་པོ་ལ་ཅིག་འགུལ་སྐྱོད་ཞིག་བཏང་བ་ཡིན་པ་ཡིན་ན། ཇིམ་རྩེ་ལུས་རྩལ་རྩེ་རྩེད་མོ་རྩེ་བ་ཡིན་ན་སྤྱི་ཚོགས་ཡོངས་རྫོགས་ཐང་རུ་འགྲོ་གི་རེད་བ། ད་འདི་སྔོན་འགོག་སྒང་ལ་ང་ཚོ་ཕུགས་རྒྱང་རིང་པོ་ཐོག་ནས་འཆར་གཞི་འདི་འདྲའི་བཏིང་བྱས་ད་ང་ཚོ་ལས་གཞི་ཁག་གཞིས་ཆགས་ཁག་ཚང་མ་ལ་བྱེད་ཀྱི་ཡིན། ཨ་ནི་ཡང་ཤེས་ཡོན་གལ་ཆེན་པོ་ཡིན་ཙང་གཞིས་ཆགས་ཁག་སོ་ནམ་གཞིས་ཆགས་སོ་ནམ་ཞིང་ལས་བྱེད་མཁན་ཅིག་ཡོད་རེད། གཞིས་ཆགས་ཁག་20་ནང་ལ་ང་ཚོས་འདི་བཙུགས་ཀྱི་ཡིན། དཔེ་མཛོད་ཁང་རྒྱག་གི་ཡིན་ཟེར་བྱས་ཀྱི་གཞིས་ཆགས་ཁག་ལ་ང་ཚོ་ལས་གཞི་ཁག་གང་ལ་གང་འཚམ་ཞིག་སྤེལ་ནས་འགྲོ་དང་འགྲོ་བཞིན་པ་ཡིན། འཕྲོད་བསྟེན་དང་འབྲེལ་བ་ཡོད་པའི་འགའ་ཤས་ཅིག་ཡོད་རེད། ལགས་སོ་ལགས་སོ། ཁ་སང་རྒྱ་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་རྐྱེན་པས་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ཟེར། ད་དྲི་བ་མཐའ་མ་ཅིག་འབུལ་ཆོག་པ་ཞིག་དྲི་བ་མཐའ་མ་འདི་ཆགས་ཀྱི་འདུག་ལ། ད་ལྟ་ཁ་སང་རེད། Chinese Outreach། རྒྱ་མི་ལ་ཅིག་འབྲེལ་བ་བྱེད་ཀྱི་ཡོད་རེད་ལ། ད་དཔེ་བཞག་པ་ཡིན་ན་དབྱིན་ཇི་ལུང་པ་འདྲ་བོ་བྱས་ན་ད་རྒྱ་རིགས་སློབ་ཕྲུག་ལོ་རེ་ལ་120,000་ལྷག་སློབ་སྦྱོང་བྱེད་ཀྱི་ཡོད་པ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ད་རྒྱ་རིགས་ལ་འབྲེལ་བ་བྱེད་དགོས་དེ་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ལ་འབད་བརྩོན་དེ་ག་ཙམ་བྱེད་ཀྱི་ཡོད་པ་ཅིག་འབད་བརྩོན་བྱེད་དེ་དཀོན་པོ་ཅིག་ཆགས་བསྡད་ཤག་ཨ་ནི་ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ན་ད་རྒྱ་ནག་ཕྱོགས་ནས་ག་རེ་བྱེད་དགོས་སམ། དམིགས་བསལ་གྱི་རྒྱ་ནག་གཞུང་ཚབ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེང་སང་བོད་ནང་ལ་ཡ་ཕ་མ་སྤུན་ཀྱག་ཐུག་རེ་བྱེད་ག་འགྲོ་དགོས་ཀྱི་ཡོད་དུས་ཙམ་ལ་ཡ་མ་འགྲོ་སྔོན་ལ་ཟུར་དུ་སྐད་བཏང་བྱས་ཞལ་ལག་དེ་འདྲས་ཞུས་བྱས། དེ་ག་ནང་བཞིན་ཕར་ཕྱིན་ཚར་རྗེས་ཚུར་ཡོང་དུས་ཙམ་ལ་མུ་མཐུད་བྱས་ཡང་ཞལ་ལག་དེ་འདྲས་ཞུ་ཡས་འདྲ་བོ་དང་། ཡང་རྒྱ་ནག་གི་ཕྱོགས་ནས་ད་བོད་དང་རྒྱ་ནག་ནས་ཚུར་ཁ་སང་དབྱིན་ཇི་ལུང་པ་ལ་དེ་འདྲས་ཁ་སང་རེད་ཌེ་ལི་གེ་ཤན་དེ་འདྲས་ཡོང་བའི་སྐབས་སུ་ལ་ཡང་ད་ལྟ་བོད་ལ་འགྲོ་བསྡད་མཁན་ཅིག་ཡོད་རེད་བ་ལ། ཁོང་ཚོ་ཟུར་ལ་སྐད་བཏང་བྱས་ཁོང་ཚོ་མཉམ་དུ་ཡང་ཁ་ལག་སྐད་བཏང་དེ་འདྲས་གང་ལྟར་ཁོང་ཚོས་ད་ཇུས་ངན་པ་ཅིག་བརྩམས་བྱས་གང་ལྟར་ང་ཚོ་བོད་པའི་རྡོག་རྩ་གཅིག་སྒྲིལ་འདི་ལ་ད་ཁ་སང་རེད་གནོད་སྐྱེལ་ཡས་ཀྱི་དེ་འདྲའི་ལས་གཞི་ཅིག་ཆགས་བསྡད་ཀྱི་འདུག་ལ། ད་ནི་ང་ཚོ་ཡང་དབུ་མའི་ལམ་གྱི་ཕྱོགས་ནས་བཤད་པ་ནས་རྒྱ་ནག་ལ་འབྲེལ་མཐུད་བྱས་བྱས་གང་ལྟར་བོད་པའི་རྩ་དོན་ཐོག་ལ་གསལ་བཤད་བྱས་ཏེ་གལ་ཆེན་པོ་ཅིག་རེད་ཅེས་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ་ལ། བྱས་ཙང་དེ་འདྲའི་ཐོག་ལ་ད་ཁ་སང་རེད། ད་ཀའུན་ཊར་བྷ་ལན་སི་ལབ་རོགས་ག་ལབ་རེད། ཀའུན་ཊར་བྱས་དེ་ལ་ད་བོད་མིའི་སྒྲིག་འཛུགས་ངོས་ནས་རེད། དཔལ་ལྡན་སྲིད་སྐྱོང་མཆོག་དེ་ཐོག་ལ་བཀའ་སློབ་ལམ་སྟོན་ག་རེ་ཅིག་གནང་ཡོད་ན་དེ་ཅིག་བཀའ་འདྲི་ཞུས་ན་འགྲོ་བསམ་སོང་། རེད། ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ག་རེ་ཟེར་ན་རེད་བ། གཞུང་འབྲེལ་ཐོག་ནས་འབྲེལ་བ་བྱས་ཏེ་བོད་མིའི་སྒྲིག་འཛུགས་ད་རང་ཐོག་ནས་བྱེད་ཀྱི་རེད། དེའི་འཕྲོས་པའི་ཨ་ནི་སྒེར་ཐོག་གནང་དགོས་ཡ་སུ་ཡོད་མ་རེད་ཟེར་གཅིག་དེ་རེད། ཨ་ནི་གཉིས་པ་འདི་ཡང་ག་རེ་རེད་ཟེར་ན་དབུ་མའི་ལམ་གཞི་བཞག་པའི་ཐོག་ནས་རྒྱ་ནག་ ནས་ཡོང་བའི་མི་མང་དང་སློབ་ཕྲུག་ཚོ་ལ་འབྲེལ་བ་བྱས་བྱས་བོད་དོན་སྒང་ནས་གོ་རྟོགས་སྤེལ་ཡ་གལ་ཆེན་པོ་ཞེ་དྲག་རེད། དེའི་འཕྲོས་པའི་ཨ་ནི་ཡང་གཞུང་འབྲེལ་ཡིན་མདོག་མདོག་བྱས་བྱས་རྒྱ་ནག་ནས་གཞུང་གི་གནད་ཡོད་མི་སྣ་ཡོང་བའི་སྐབས་ལ་ང་ཚོ་སྣེ་ལེན་དང་ཞུས་བྱས་བྱས་དེ་འདྲ་བྱས་པ་འགྲིག་གི་ཡོད་མ་རེད། གཞུང་འབྲེལ་ཡིན་པ་ན་ང་ཚོ་བོད་མི་སྒྲིག་འཛུགས་གཞུང་ཐོག་ནས་བྱེད་ཀྱི་རེད། ཡིན་ནའི་དམངས་དང་མི་མང་དང་མི་མང་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་རེད་ཟེར་དེ་ང་ཚོའི་ལམ་སྟོན་དེ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཡང་ང་ཚོའི་བོད་མི་སྒྲིག་འཛུགས་དང་ག་རེ་བྱེད་དགོས་རེད་ཟེར་ན། དེ་སྔ་ཡིན་པ་ཡིན་ན་ད་ལྟ་ང་ཚོའི་ཨ་རི་ལ་རྒྱ་ཡིག་འབྲེལ་མཐུད་པ་ཅིག་ཡོད་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་རྒྱ་ཡིག་འབྲེལ་མཐུད་པ་ཅིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་སུའུ་ཙི་ལན་ལ་རྒྱ་ཡིག་འབྲེལ་མཐུད་པ་ཅིག་ཡོད་རེད། ད་ང་ཚོ་དཀའ་ངལ་ཅིག་འདུག་གང་ཟེར་ན་རྒྱ་སྐད་ཤེས་མཁན་རྒྱ་ཡིག་ཤེས་མཁན་བོད་མི་སྒྲིག་འཛུགས་ལས་བྱེད་བྱེད་མཁན་འདི་ཉུང་ཤས་ཤིག་འདུག་སྐབས་ལ་ཨ་རི་ལ་ཡིན་པ་ཡིན་ནའི་ཐེངས་གཉིས་ཡིག་ཚད་བཏང་རེད་དེ་རག་ཡོད་མ་རེད། ཨ་ནི་ལས་བྱེད་རྙིང་པ་ཅིག་ཕར་བཏང་དགོས་བྱུང་བ་རེད། ད་འཕྲལ་སེལ་རིང་ག་ད་རེད། ཨོ་སི་ཀྲེ་ལི་ཡ་ལ་ཡང་ང་ཚོ་ཡིག་ཚད་བཏང་རེད། ཨ་ནི་ཡང་འདེམས་བསྐོ་ལྷན་ཁང་གིས་ཨ་ནི་ཁོ་རང་ཆ་རྐྱེན་ཚང་གི་མི་འདུག་ཟེར་ལབ་བྱས་མར་ལོག་བཞག་བྱས། སྙན་ཞུ་ཕུལ་མཁན་གཅིག་ལས་བྱུང་མི་འདུག་དེ་མར་ལོག་བཞག་བྱས་ཨ་ནི་རག་ཡོད་མ་རེད། འདི་གསུངས་དུས་ཡང་ང་ཚོ་ལས་རྒན་པ་གཅིག་ལས་བྱེད་བསྐོ་དགོས་དགོས་བཟོ་འདྲ་ཆགས་ཡོང་གི་འདུག་ད་འདི་ཡིན་དུས་ང་ཚོ་བོད་མི་སྒྲིག་འཛུགས་དང་བསམ་བློ་ག་རེ་བཏང་དགོས་ཟེར་ན། ད་འདུག་སེ་མ་བྱས། ང་ཚོ་ག་རེ་བྱེད་ན་ཨ་ནི་ཨིང་ལན་ལ་ཡིན་པ་ཡིན་ནའི་ཨ་རི་ལ་ཡིན་པ་ཡིན་ནའི་ཡུ་རོབ་ག་པར་ཡིན་པ་ཡིན་ནའི་རེད། ཨ་ནི་ཐེ་ཝན་ཡིན་ནའི་ཇ་པན་ཡིན་པ་ཡིན་ནའི་ཉི་ཧོང་ག་པར་ཡིན་པ་ཡིན་ནའི་ཡང་རྒྱ་ཡིག་ཤེས་མཁན་རྒྱ་སྐད་ཤེས་མཁན་བོད་པ་གཞོན་སྐྱེས་ཡོད་རེད། ཁོང་ཚོ་ལ་ང་ཚོས་ལོ་རེ་རེ་ལ་ཚོགས་འདུ་ཚོགས། ང་ཚོ་རྒྱ་ཡིག་འབྲེལ་མཐུད་པ་དང་རྒྱ་ནག་གི་མཁས་པ་དང་ཐེ་ཝན་དོན་གཅོད་དང་ང་ཚོ་ཡོད་རེད་པ། དགའ་ལྡན་ཕོ་བྲང་དྲུང་ཆེ་ད་ཁོ་རྒྱ་ཡིག་ཤེས་མཁན་རྒྱ་སྐད་ཤེས་མཁན་ཁོ་རང་ཚོགས་འདུ་ཚོགས། ཨ་ནི་ཉི་མ་གསུམ་ཉི་མ་ལྔ་ཉི་མ་བདུན་ཕྲག་གཅིག་རིང་ག་ལ་ཨ་ནི་ཟབ་སྦྱོང་དང་སྦྲགས་ཚོགས་འདུ་མཉམ་དུ་ཚོགས་བྱས་ཁོ་རང་ཚོ་ལ་གོ་རྟོགས་སྤེལ། དེ་སོང་ཙང་ཨ་ནི་འདི་སྤེལ་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་མཁན་རྒྱ་ཡིག་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་དགོས་འདུག་ཞེས་བྱས་ང་ཚོ་ཐེ་ཝན་ཚོགས་འདུ་ཚོགས་ཚར་བ་རེད། དེ་ན་ནི་འགའ་ཤས་ཅིག་ཞེ་པོ་ཡག་པོ་ཕན་ཐོགས་སོང་། ཕྱི་རྒྱལ་གཞོན་སྐྱེས་འགའ་ཤས་ཤིག་སླེབས་ཤག་དཔེ་ཡག་ཕན་ཐོགས་སོང་། ད་ང་ཕར་ཕྱིན་བྱས་རྡ་རམ་ས་ལ་ཡང་ཚོགས་འདུ་ང་ཚོ་ཏ་རིག་11་12་13་ཚོགས་འགྲོ་ཡོད། དེ་དུས་སྒང་ལ་གཞོན་སྐྱེས་འགའ་ཤས་བྱུང་གི་འདུག་ད་ལོ་མཇུག་མ་ང་ཚོ་རེ་བ་ག་རེ་བྱེད་དགོས་ཟེར་ན། ཨ་རི་ནས་ལྔ། ཡུ་རོབ་ནས་ལྔ། རྒྱ་གར་ནས་ལྔ། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ཉི་ཧོང་དང་ཐའེ་ཝན་ནས་ལྔ་བྱས་བྱས་ཉུང་མཐའ་ལ་གཞོན་སྐྱེས་20་ཐམ་པ་སྐད་བཏང་ཐུབ་ན། སྐད་བཏང་ཨ་ནི་ཁོང་ཚོ་རྒྱ་སྐད་ཤེས་ཀྱི་ཡོད་རེད་པ། ཨ་ནི་ཁོ་རང་ཚོ་ལ་ང་ཚོས་ཟབ་སྦྱོང་སྤྲད་བྱས་བོད་མི་སྒྲིག་འཛུགས་འདི་རེད། དབུ་མའི་ལམ་འདི་རེད། རྒྱ་མི་མཉམ་དུ་འབྲེལ་བ་བྱེད་པའི་སྐབས་དྲི་བ་འདི་སླེབས་ཀྱི་རེད། ལན་འདི་རྒྱག་དགོས་རེད། རྒྱལ་རབས་ལོ་རྒྱུས་འདི་རེད་ཞེས་བྱས་རྒྱ་སྐད་རང་ཐོག་ནས་ཕར་ཚུར་དཔྱད་ཞིབ་བྱས་བྱས་བགྲོ་གླེང་བྱས་པ་ཡིན་པ་ཡིན་ན། ལོ་རེ་རེ་ལ་ང་ཚོས་ཀྱིས་ཨ་ནི་རྒྱ་ཡིག་ཤེས་མཁན་རྒྱ་སྐད་ཤེས་མཁན་20་20་20་20་བསླབ་ཐུབ་པ་ཡིན་པ་ཡིན་ན། དོན་གཅོད་ཁང་ལ་རྒྱ་ཡིག་འབྲེལ་མཐུད་པ་ཡོད་མེད་མ་ལྟོས་པའི་ཐོག་ནས་ང་ཚོ་འབྲེལ་བ་བྱེད་ཡ་ཅིག་ཡོད་རེད་པ། གོ་རྟོགས་སྤེལ་ཡ་ལ་ནུས་པ་ཐོན་པ་ཞིག་ཡོང་གི་རེད་བསམ་གྱི་ཡོད་རེད། གཞན་མ་གཏོགས་གཅིག་པའི་ཡོད་མེད་དོན་གཅོད་ཁང་ཚང་མ་ལ་ལས་བྱེད་རྒྱ་ཡིག་འབྲེལ་མཐུད་པ་དགོས་ངེས་བཟོ་འདྲ་ཞིག་དེ་ཡིན་དུས་ཡང་ལོན་ཌོན་དོན་གཅོད་ལ་དགོས་ངེས་བཟོ་འདྲ་ཞིག་ད་འདི་མ་དགོས་ཞེས་ང་ཚོ་ཨའུ་ཊི་སོར་སི་ནས་རེད། ཌི་ཝོལབ་སི་ནས་རེད་ཅིག་ཡོད་རེད་པ། དམངས་རང་ནང་ལ་ང་ཚོས་ཀྱི་འདི་འདྲ་བྱེད་ཐུབ་ན་བྱེད་ཅིག་ད་ང་ཚོ་མཇུག་མ་ལོ་འདི་འདྲ་ཚོགས་འདུ་ཚོགས་ཡག་གི་རེ་བ་ཡོད། འཆར་གཞི་ཡོད། དེ་ཡིན་དུས་གང་ད་ཨ་རི་ཡིན་ནའི་རེད། ཨིང་ལན་ཡིན་པ་ཡིན་ནའི་ཡུ་རོབ་ཨ་ནི་ག་པར་ཡོད་པ་ཡིན་ནའི་རྒྱ་སྐད་ཤེས་མཁན་ཡོད་པ་ཡིན་ན། རྒྱ་མི་མཉམ་དུ་འབྲེལ་བ་བྱེད་འདོད་ཡོད་པ་ཡིན་ན་རྡ་རམ་ས་ལ་ཕེབས་རོགས་གྱིས། ཉི་མ་གསུམ་ལྔ་རིང་ག་ལ་ང་ཚོས་ཟབ་སྦྱོང་དང་གོ་རྟོགས་ཚང་མ་སྤེལ་གྱི་ཡིན། སྤེལ་བྱས་ནས་ཁྱེད་རང་ས་གནས་ས་ཐོག་ནས་རྒྱ་མི་གང་མང་མང་འབྲེལ་བ་བྱེད་རོགས་གྱིས། འདི་བྱས་པ་ཡིན་ན་དོན་གཅོད་ལ་རྒྱ་ཡིག་འབྲེལ་མཐུད་པ་ལ་ཁོ་རང་གི་ཡན་ལག་དང་མ་སོང་ནས་ལག་པ་དང་མ་སོང་ནས་མང་རུ་འགྲོ་གི་རེད་པ། འདི་བྱས་པ་ཡིན་ན་རྒྱ་མི་མང་ང་སྙོབ་ཐུབ་ཀྱི་རེད་བྱས་བྱས་རེ་བ་བྱས་བྱས་དེ་དང་དེ་བཞིན་ང་ཚོས་ལས་གཞི་སྤེལ་བསྡད་ཀྱི་ཡོད། ང་ཚོ་ཉེ་བའི་ཆ་ནས་ང་ཚོའི་ཚགས་པར་ཡིན་ནའི་རེད། བརྙན་འཕྲིན་དེ་འདྲའི་ནང་ལ་ཡིན་པ་ཡིན་ནའི་རེད། དབུ་མའི་ལམ་གྱི་སྟོན་པ་ཡིན་པ་ཡིན་ན་རྒྱ་ཡིག་ཐོག་ནས་བསྒྱུར་ཡ་དང་ནི་དེ་ང་ཚོས་ཀྱི་ཅིག་བསྒྱུར་བྱས་བཀྲམ་ཡ་དང་དེ་གས་ང་ཚོ་འབད་བརྩོན་བྱས་ཏེ་བྱེད་བཞིན་པ་རེད། དེ་སོང་ཙང་རྒྱ་རིགས་ལ་འབྲེལ་བ་བྱས་དེ་དཔེ་གལ་ཆེན་པོ་རེད། རྒྱ་མིའི་འབྲེལ་བ་བྱས་བྱས་བོད་དོན་བདེན་མཐའ་ཡིན་པ་དེ་སེལ་ཐུབ་དགོས་ཀྱི་ཡོད་རེད་པ། དེ་སོང་ཙང་ང་ཚོ་ཕྱི་རྒྱལ་ཁག་ང་ཡིན་ནའི་ག་པར་འགྲོ་བའི་སྐབས་ལ་ནི་རྒྱ་རིགས་ཐུག་ཡག་གི་འབད་བརྩོན་བྱས་བསྡད་ཀྱི་ཡོད། ཁ་སང་ཨོག་སི་ཕོར་ཌི་ཡུ་ནི་ཡན་རེད། ཝེ་སི་མིན་སི་ཊར་རེད། ཕ་གིར་ལ་ཡིན་ནའི་ཨ་ནི་རྒྱ་རིགས་དེ་འདྲའི་མང་པོ་སླེབས་བསྡད་ཀྱི་འདུག་སླེབས་ཡོང་དུས་སྒང་ལ་ཁ་སང་ཨོག་སི་ཕོར་ཌི་ཡུ་ནི་ཡན་ལ་དྲི་བ་བཀོད་མཁན་ནང་ལ་འདུག་ཚོགས་ཁང་གི་ག་ལ་གང་འཚམ་ཏག་ཏག་རེད་ཤག་ཁོང་ཚོས་བགྲོ་གླེང་བྱས་ནས་ང་སྐྱིད་པོ་ཡོད་འདུག་དངོས་གནས་རང་གོ་དགོས་ངེས་ཤིག་ལ་གོ་སོང་བསམ་བསམ་བཟོ་འདྲ་ཞིག་ཡོད་རེད་པ། འདུག་བྱས་འགྲོ་བསྡད་ཡོད་ཞེས་ཅིག་ཞུ་ཡ་ཡིན། ད་རིང་དེ་ཁྱེད་རང་ཚོ་ལོན་ཌོན་ནས་ཀྱི་གཞི་རྩའི་དེ་དྲི་བ་དྲིས་ལན་གྱི་བརྙན་འཕྲིན་བཟོས་གནང་གི་ཡོད་རེད་པ། དེ་གཟིགས་མཁན་ཏན་ཏན་རང་མང་པོ་ཡོད་རེད་བསམ་གྱི་འདུག་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། དམིགས་བསལ་ཕྱག་ལས་གནང་མཁན་ཚང་མ་ལ་རྣམ་པ་ཚང་མ་མ་བསྐུལ་དང་བླངས་རང་རེད། འགན་འཁུར་བྱས་ཕྱག་ལས་གནང་གི་ཡོད་དུས་ཁ་ལ་སྐུ་ལས་ཏན་ཏན་ཡོད་རེད། ཡིན་པ་ཡིན་ནའི་ས་གནས་ས་ཐོག་ཚང་མས་ཀྱི་ཧ་རུ་བུ་རུ་བྱས་བྱས་འདུག་སེ་འདུག་སེ་གནང་བ་ཡིན་པ་ཡིན་ན། སྤྱི་པ་རྩ་དོན་ལ་ཕན་གྱི་རེད་བསམ་གྱི་འདུག་དེ་སོང་ཙང་པ་སངས་ལགས་གཙོས་པའི་ཕྱག་ལས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་མཐའ་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་དུས་ཚོད་གོ་སྐབས་དེ་འདྲ་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་སྲིད་སྐྱོང་གིས་ད་ལྟ་ག་ཟེར་རེད། དུས་ཡུན་ལྷག་མ་དེ་ལ་ཨ་ནི་བྱ་བ་ལམ་འགྲོ་ཡག་པོ་འགྱུར་བར་ཤོག་ཟེར་ནས་སྨོན་འདུན་བཅས། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།